དེས་ན་ཡུལ་ལ་འབྲས་བུ་ཉིད། བློ་ཡང་ཚུལ་ཉིད་ཡིན་པར་འདོད་ཅེས་པ་སྟེ། དེས་ན་ཟེར་ན་ད། དེ་འདྲ་ཡིན་ཙང་ཞེས་པའི་དོན་དག་རེད། དེ་འདྲ་ཡིན་ཙང་ལབ་དགོས་རྒྱུ་མཚན་དེ། འདི་ངེས་ལ། ཡུལ་དང་དབང་པོ་ཡིད་ལ་བྱེད། དེ་ལས་སྐྱེས་པའི་རྣམ་ཤེས་ནི། ཟས་སོགས་བུ་ཡི་རྒྱུ་ཡིན་ཀྱང་། ཕ་མའི་གཟུགས་ཡུན་དུ་སྐྱེས་ཞེས་པའི་སྐབས་སུ། ད་སྐད་ཅིག་དང་པོའི་སྐབས་སུ་ཅོག་ཙེ་བྱས། མིག་གི་དབང་པོ་བྱས། ཨ་ནི་སེམས་གང་ཡང་རུང་བ་གཅིག་བྱས། ཁོང་ཚོ་གསུམ་འཛོམས་ནས། ཨ་ནི་སྐད་ཅིག་གཉིས་པའི་སྐབས་སུ་ཅོག་ཙེ་མཐོང་མཁན་གྱི་ཨ་ནི་མིག་གི་སེམས་དེ་བྱུང་བ་རེད་ཞེས་པ་རེད་ཁ་སང་། ད་བྱེད་དུས། དེ་བཤད་པ་རྒྱུ་མཚན་དེ་ན་སོ། དེ་ན་དེ་འདྲ་བཤད་པ་ཡིན་ཙང་ཟེར་གོ་རེད། ད་བཤད་པ་ཡིན་ཙང་། ཡང་བསྐྱར་ཞུས་ན་དཔེར་ན། འདི་སྔོན་ལ་ཡུལ་དང་དབང་པོ་ཡིད་ལ་བྱེད་ཞེས་པའི་སྐབས་སུ་ཟེར་གོ་རེད། དེ་ནས་རྐྱེན་གསུམ་ཚང་དགོས་རེད་བ། རྒྱུ་གསུམ་ཚང་དགོས་ཡོད་རེད། རྒྱུ་གསུམ་ནང་ནས་གཅིག་ལ་དམིགས་རྐྱེན་ཟེར་གོ་རེད་བ། གཅིག་ལ་བདག་རྐྱེན་ཟེར་གོ་རེད། གཅིག་ལ་དེ་མ་ཐག་རྐྱེན་ཟེར་གོ་རེད་བ། དེ་རེད། དེ་འདྲས་ཟེར་གོ་ནམ་རྒྱུན་ནས། ད་ད་རེས་དེ་འདྲས་ཕར་བཞག་ནས་དེ་འདྲས་གས་མ་ལབ་པ་བྱས། གང་ལྟར་ཨ་ནི་སྐད་ཅིག་དང་པོའི་སྐབས་སུ་ཡུལ་ཅོག་ཙེ་ལྟ་བུ། ཨ་ནི་ད་བདག་རྐྱེན་མིག་གི་དབང་པོ་ལྟ་བུ། དེ་ནི་དེ་མ་ཐག་རྐྱེན་ཨ་ནི་སེམས་ཅིག་བྱུང་ན་འགྲིག་གོ་རེད། སེམས་ག་འདྲ་ཅིག་བྱུང་ན་འགྲིག་གོ་རེད། ཁོ་སེམས་ཅིག་བྱས། ད་ཁོ་ཚོ་གསུམ་འཛོམས་འགྲོ་དུས་ཨ་ནི་སྐད་ཅིག་གཉིས་པའི་སྐབས་སུ་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དེ་ཡོང་གི་ཡོད་རེད། ཡོང་བ་རྒྱུ་མཚན་དེ་ན། རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ་རེད། ད་ལྟ་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དེ་ལ་ད་རྒྱུ་གསུམ་བྱུང་བ་རེད། རྒྱུ་གསུམ་བྱུང་བ་རེད། རྒྱུ་གསུམ་གྱི་ནང་ནས་ཨ་ནི་ཅོག་ཙེ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཟེར་བ་རེད། རྒྱུ་ཅོག་ཙེ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནི་ད་སྐད་ཅིག་སྔ་མའི་སྐབས་སུ་ཡོད་པའི་རྒྱུ་ཅོག་ཙེ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེ་ཁོ་རང་གི་འབྲས་བུ་གཉིས་ཡོད་རེད་ཟེར་བ་རེད། ཁོ་རང་གི་འབྲས་བུ་གཉིས། གཉིས་ཡོད་རེད་ཅེས་པ་རེད། ག་འདྲ་ཡོད་རེད་ཟེར་ན། ཡུལ་ལ་འབྲས་བུ་གཉིས། ད་ཡུལ་དེ་ཅོག་ཙེ་ལ་སྦྱར། འབྲས་བུ་ཟེར་ན་དེ་ནི་ཁོའི་རྒྱུ་ཟེར་ན་ཕན་བཏགས་མཁན་དེ་ལ་ཟེར་བ་རེད། འབྲས་བུ་ཟེར་ན་ཕན་འདོགས་ས་དེ་ལ་ཟེར་བ་རེད། བྱས་ཙང་ཡུལ་ཟེར་ན་ཕན་བཏགས་མཁན་ཅོག་ཙེ་ཁོ་ལ། འབྲས་བུ་གཉིས་ཟེར་ན་ཕན་བཏགས་ས་ཨ་ནི་རིགས་མ་འདྲ་བ་གཉིས་བྱུང་བ་རེད་ཟེར་བ་རེད། བྱེད་དུས་ཅོག་ཙེ་ཁོ་ལ་བརྟེན་ནས་འབྲས་བུ་མ་འདྲ་གཉིས་བྱུང་བ་རེད་ཟེར་གི་རེད་བ། བྱས་ཙང་ཕན་འདོགས་མཁན་ཅོག་ཙེ་ཁོ་ལ་ཕན་བཏགས་ས་རིགས་མ་འདྲ་བ་གཉིས་བྱུང་བ་རེད་ཟེར་བ་རེད། གཅིག་དེ་ད་ལྟའི་ལབ་པའི་གི་ཨ་ནི་ཅོག་ཙེ་འཛིན་པའི་མིག་གི་སེམས་དེ་ཨ་ནི་ཕན་འདོགས་ས་རེད། ཕན་བཏགས་ས་རེད། སུས་ཕན་བཏགས་པ་རེད་ཟེར་ན་སྐད་ཅིག་སྔ་མའི་སྐབས་སུ་དེ་ཅོག་ཙེ་དེ་གི། ཨ་ནི་ཁོའི་གི་འབྲས་བུ་གཉིས་པ་ལབ་ནའི་འགྲིག་རེད། ཡང་ན་ཁོའི་ཕན་བཏགས་ས་གཉིས་པ་དེ་ཅོག་ཙེ་ཁོ་རང་གི་རྒྱུན་ཕྱི་མ་དེ་རེད། ཅོག་ཙེ་ཁོ་རང་གི་རྒྱུན་ཕྱི་མ་དེ། བྱས་ཙང་ད་སྐད་ཅིག་དང་པོའི་སྐབས་སུ་ཡོད་པའི་ཅོག་ཙེ་ཁོ་ལ། ཅོག་ཙེ་དེ་ཕན་འདོགས་མཁན་ཡིན་དུས་ཁོ་ལ་ཕན་བཏགས་ས་ཨ་ནི་རིགས་མ་འདྲ་གཉིས་བྱུང་བ་རེད་བ། གཅིག་དེ་ཅོག་ཙེ་འཛིན་པའི་མིག་གི་སེམས། གཅིག་དེ་ཅོག་ཙེ་ཁོ་རང་གི་རྒྱུན་ཕྱི་མ་དེ། དེ་རེད་འདུག་དེ་འདྲ་གཉིས་ཡོད་རེད་ཅེས་པ་རེད། བློ་ཡང་ཚུལ་ཉིད་ཡིན་པར་འདོད་ཟེར། ད་བློ་ཡང་ཟེར་ན་ཅོག་ཙེ་འཛིན་པའི་སེམས་དེ་ལ་བཞག་ན་འགྲིག་རེད། ཅོག་ཙེ་འཛིན་པའི་སེམས་དེ་ཚུལ་ཉིད་ཟེར་དུས། ཨ་ནི་ཅོག་ཙེ་འཛིན་པའི་ཚུལ། ཅོག་ཙེ་འཛིན་པའི་བློ་ཁོ་རང་རང་ཨ་ནི་ཚུལ་གཉིས་ཆགས་འགྲོ་གི་རེད་ཟེར་བ་རེད། གཅིག་དེ་ཅོག་ཙེ་འཛིན་པའི་སེམས་ཁོ་རང་རང་གཅིག་ཅོག་ཙེ་མཐོང་མཁན་གྱི་སེམས་ཆགས། གཅིག་ཅོག་ཙེ་མིག་གིས་མཐོང་བའི་དུས་ད་ག་རང་དུ་ཨ་ནི་ཅོག་ཙེའི་བཟོ་ལྟ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་བློ་ཡང་ཚུལ་ཉིད་ཡིན་པར་འདོད་ཟེར་དུས། བློ་ཡང་ཟེར་དུས་ཡང་སྒྲ་དེ་ག་ལ་བར་ཟེར་ན། ད་ཅོག་ཙེ་འཛིན་པའི་མིག་གི་སེམས་ཨ་ནི་གི་རྒྱུ་ཅོག་ཙེ་དེ་ལ་འབྲས་བུ་གཉིས་ཡོད་པ་མ་ཟད་ཟེར་བ་རེད། ཅོག་ཙེ་འཛིན་པའི་སེམས་ད་ག་རང་ཨ་ནི་ཚུལ་མ་འདྲ་བ་གཉིས་ཆགས་འགྲོ་གི་རེད། ཚུལ་མ་འདྲ་བ་གཉིས་ག་འདྲ་རེད་ཟེར་དུས། གཅིག་དེ་ཅོག་ཙེའི་བཟོ་ལྟ་ཆགས་འགྲོ་གི་རེད། དེ་བློ་ལ་ཤར་རྒྱུའི་ཅོག་ཙེའི་བཟོ་ལྟ་དེ་བྱས། གཅིག་ཅོག་ཙེ་འཛིན་མཁན་གྱི་སེམས་ཆགས་འགྲོ་གི་རེད་ཟེར་བ་རེད། ཡིན་རྒྱུ་སེམས་གཅིག་རང་གཅིག་རེད་ཟེར་བ་རེད། འོ་ད་འདི་བར་དུ་མདོ་སྡེ་པའི་སྐད་ཆ་རེད། ད་མདོ་སྡེ་པ་ཟེར་གཅིག་འདུག་ཨ། ནང་པའི་ཆོས་ལུགས་བཞི་ཡོད་རེད་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་རོ། དེ་ནི་མདོ་སྡེ་བྱེ་བྲག་སྨྲ་བ་ཟེར་ན། བྱེ་བྲག་བཤད་མཚོ་ཟེར་བའི་དཔེ་ཆ་ཅིག་ཡོད་རེད། བྱེ་བྲག་བཤད་མཚོ། བྱེ་བྲག་བཤད་མཚོ་ཟེར་བའི་དཔེ་ཆ་ཅིག་ཡོད་རེད། འདི་དཔེ་ཆ་དེ་གཙོ་བོ་ཨ་ནི་ཁས་ལེན་མཁན་གྱི་གྲུབ་མཐའ་ཡིན་དུས་བྱེ་བྲག་སྨྲ་བ་ཟེར་བ་ད་ནང་པའི་གྲུབ་མཐའ་དམའ་ཤོས་དེ་རེད། དེ་ལས་མཐོ་བ་དེ་དེ་རེད། མདོ་སྡེ་པ། མདོ་སྡེ་པ་ཟེར་ན་སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་མདོ་དེ་གཙོ་བོ་ཁས་ལེན་གྱི་ཡིན་མ་གཏོགས། ད་ནང་པའི་གྲུབ་མཐའ་དམའ་ཤོས་དེ་རེད། དེ་ལས་མཐོ་བ་དེ་དེ་རེད། མདོ་སྡེ་པ། མདོ་སྡེ་པ་ཟེར་ན་སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་མདོ་དེ་གཙོ་བོ་ཁས་ལེན་གྱི་ཡིན་མ་གཏོགས། དེ་ནས་བསྟན་བཅོས་གཙོ་བོ་བཞག་གི་མེད་ཟེར་མཁན་དེ་ལ་མདོ་སྡེ་པ་ཟེར་བ་རེད། དེ་ནས་སེམས་ཙམ་པ་རེད། སེམས་ཙམ་པ་ཟེར་དུས། ང་རང་ཚོ་གི་སྐྱེ་བ་ཐོག་མ་མེད་པ་ནས་གོམས་གཤིས་སྡུག་ཅག་ཐེབས་ཚར་དུས། དེ་ནི་མདུན་གྱི་ཅོག་ཙེ་དེ་སེམས་མ་ཡིན་པ་ནང་བཞིན་མཐོང་གི་ཡོད་རེད། རེད་དེ་ངོ་མ་བྱས་པ་ཡིན་ན་མདུན་གྱི་ཅོག་ཙེ་དེ་སེམས་རང་རེད་ཟེར་བའི་ཨ་ནི་གྲུབ་མཐའ་བཤད་མཁན་དེ་ཚོ་ལ་སེམས་སུ་བདེན་པ་རང་རེད་ཟེར་མཁན་དེ་ལ་ཨ་ནི་དེ་རེད། སེམས་ཙམ་པ་ཟེར་གྱི་འདུག་ཨ། དེ་ནས་དབུ་མ་པ་ཟེར་ན། ད་དེ་ལྟ་བུའི་སེམས་དེ་ཡང་ཨ་ནི་བདེན་པར་མ་གྲུབ་པར་བཤད་མཁན་དེ་ལ་དབུ་མ་པ་ཟེར་གྱི་རེད་ཅེས་པ་རེད། ད་དེ་ན་ནི་ད་ལྟ་འདི་ད་སེམས་ཙམ་པ་བཤད་ཀྱི་རེད་བ། སེམས་ཙམ་པ་ད་འདི་ཞུས་པ་ནང་བཞིན། ད་སྐྱེ་བ་ཐོག་མ་མེད་པ་ནས་ང་ཚོའི་སེམས་ལ་གོམས་ཆ་ཅིག་ཐེབས་བསྡད་ཡོད་རེད་བ། གོམས་ཆ་ཅི་ལྟ་བུ་ཟེར་ན་དཔེར་ན་གོམས་ཆ་ཅིག་ཡོད་རེད། གོམས་ཆ་ཡི་སྡུག་ཅག་ཅིག་ཡོད་པ་ཡིན་དུས་དེ་ནི་ད་ལྟ་མཐོང་བཞིན་པའི་ཅོག་ཙེ་དེ། སེམས་མ་ཡིན་པ་སེམས་ལས་ཁ་ཁ་ཡིན་པ་ནང་བཞིན་ཨ་ནི་ཤར་རྒྱུའི་གོམས་གཤིས་ཅིག་ཡོད་རེད། ད་འདི་གོམས་གཤིས་དེ་ཁོང་ཚོས་གཏོར་གྱི་ཡོད་རེད། གྲུབ་མཐའ་དེ་གོམས་གཤིས་དེ་འདི་གོམས་གཤིས་དེ་གོམས་གཤིས་སྡུག་ཅག་རེད། ངོ་མ་སེམས་དང་ཁ་ཁ་རྩ་ནས་མ་རེད། སེམས་རང་རེད་ཟེར་བཤད་མཁན་དེ་ཆོས་ལུགས་དེ་ལ་སེམས་ཙམ་པ་ཟེར་གྱི་འདུག་བ། ད་འདི་མན་ཆད་སེམས་ཙམ་པས་ལབ་ཀྱི་ཡོད་རེད། ཨ་ནི་སེམས་ཙམ་པ་ལ་གཉིས་ཡོང་གི་འདུག་བ། དེ་ནས་གཉིས་ཡོང་གི་རེད། རྣམ་བདེན་པ་དང་རྣམ་རྫུན་པ་ཟེར་གཉིས་ཡོང་གི་འདུག་བ། རྣམ་བདེན་པ་ཟེར་ན་ད་ལྟ་ཅོག་ཙེ་མཐོང་བའི་མིག་གི་སེམས་ལ་ཤར་བའི་ཅོག་ཙེའི་བཟོ་ལྟ་དེ་ཟེར་བ་རེད། ད་ལྟ་ཅོག་ཙེ་འཛིན་པའི་རྣམ་བདེན་ཟེར་གྱི་འདུག་རྣམ་པ་བདེན་པ་རེད་བ། རྣམ་པ་ཟེར་ན་ཅོག་ཙེ་འཛིན་པའི་མིག་གི་སེམས་ལ་ཤར་བའི་ཅོག་ཙེའི་བཟོ་ལྟ་དེ། རྣམ་པ་རེད། བདེན་ཟེར་དུས་འདི་སེམས་རང་རེད་ཟེར་བ། འདི་སེམས་རང་རེད་ཟེར་ལབ་པ་ལ། དེ་ནི་རྣམ་བདེན་ཟེར་བ་རེད། དེ་ནི་རྣམ་རྫུན་ཟེར་ན། ད་ལྟ་རྣམ་པ་འདི་རྫུན་པ་ཁས་ལེན། ད་ལྟ་ཅོག་ཙེ་འཛིན་པའི་སེམས་ལ་ཤར་བའི་ཅོག་ཙེའི་བཟོ་ལྟ་དེ། རྣམ་པ་རེད་བ། དེ་རྣམ་པ་དེ་སེམས་གཅིག་ཏུ་རྩ་ནས་མ་རེད་ལབ་མཁན་དེ་ལ་སེམས་ཙམ་རྣམ་རྫུན་ཟེར་གྱི་འདུག་བ། དེ་འདྲ་གཉིས་ཡོད་རེད། ད་ད་ལྟ་དེ་ན་དང་པོ་དེ་ད་དེ་འདྲ་གང་ཅི་སེམས་དེ་འདྲ་གཉིས་ཡོད། སེམས་ཙམ་པའི་སྐད་ཆ་རེད་དེ་ཚོ། གཅིག་དང་དུ་མ་བྲལ་བའི་ཕྱིར། དོན་མེད་དེ་ན་རྣམ་པ་མེད་ཟེར་དུས། ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གིས་འདི་ཁས་ལེན་གྱི་ཡོད་རེད། མུ་སྟེགས་པ་ཡིན་ནའི་རེད། བྱེ་བྲག་སྨྲ་བ་ཡིན་ནའི་རེད། མདོ་སྡེ་པ་ཡིན་ནའི་རེད། གང་ལྟར་ཅོག་ཙེ་དེ་སེམས་མ་ཡིན་པར་ཁས་ལེན་དགོས་རེད། ཅོག་ཙེ་དེ་སེམས་ལས་རྦད་ཁ་ཁ། ཅོག་ཙེ་དེ་སེམས་ལས་རྫས་ཁ་ཁ་ཡིན་པ། སེམས་དང་རྩ་བ་རང་ནས་ཨ་ནི་ཅིག་གི་ད་འབྲེལ་བ་མེད་བསྡད་མཁན་ཅིག་ཁས་ལེན་གྱི་ཡོད་རེད་བ། ད་དེ་རེད། ད་དེ་ཁོས་སེམས་ཙམ་པས་ཟེར་དུས་ད་དེ་འགྲིག་མི་འདུག་ཟེར་བ་རེད། ཅོག་ཙེ་དེ་ཁྱེད་རང་ཚོ་གི་སེམས་ན་ཅོག་ཙེ་དེ་དང་སེམས་གཉིས་ཁ་ཁ་རེད་བསམ་གྱི་འདུག་སྟེ། ཅོག་ཙེ་དེ་དེ་ད་བྱས་ཙང་དེ་འདྲའི་ཅོག་ཙེ་དེ་ངོ་མ་རེད། བདེན་པ་རེད་ཟེར། སེམས་ལས་ཁ་ཁ་རེད། ངོ་མ་བདེན་པ་བདེན་རྐྱང་། སེམས་ལས་ཁ་ཁ་བདེན་པ་རང་རེད་ཟེར་བ་རེད། དེ་ནས་ད་སེམས་ཙམ་པས་ཟེར་དུས་དེ་འདྲའི་ཅོག་ཙེ་དེ་ངོ་མ་བདེན་པ་མ་རེད་ཟེར་བ་རེད། བདེན་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གཅིག་དང་དུ་མ་བྲལ་བའི་ཕྱིར་ཟེར་ན། བདེན་པ་ཡིན་ན་ཡང་ན་བདེན་པའི་གཅིག་ཡིན་དགོས་རེད་ཟེར་བ་རེད། ཡང་ན་ནི་བདེན་པའི་དུ་མ་ཡིན་དགོས་རེད་ཟེར་བ་རེད། ཅོག་ཙེ་དེ་བདེན་པའི་གཅིག་ཡང་ལབ་ཐུབ་ས་མ་རེད། ཅོག་ཙེ་དེ་བདེན་པའི་དུ་མ་ཡང་ལབ་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། བདེན་པའི་གཅིག་ཡིན་ན་ནི་མུ་སྟེགས་བྱེ་བྲག་པས་བཤད་པ་ནང་བཞིན། ཡན་ལག་ཅན་གྱི་རྫས་གཅིག་ནང་བཞིན་གྱི་དགོས་རེད། རྫས་གཅིག་ནང་བཞིན་གྱི་དགོས་རེད། དེ་ཡང་ཡོང་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན། དེ་ནི་ཤར་ཕྱོགས་ནུབ། ཅོག་ཙེ་དེ་ལ་ཤར་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ལ་སོགས་པ་དེ་ནི་ཕྱོགས་མང་པོ་ཡོད་རེད་ཟེར་བ་རེད། དཔེར་ན་སྦྲུལ་ཕུང་པོ་ནང་བཞིན་རེད་ཟེར་བ་རེད། ཡང་ན་ནི་དེ་ནི་དུ་མ་དང་ཡང་ན་ནི་བདེན་པའི་དུ་མ་ཡིན་དགོས་རེད་ཟེར་བ་རེད། དཔེར་ན་མུ་སྟེགས་པ་དེ་ཚོ་དང་ཨ་ནི་ནང་པ་བྱེ་བྲག་སྨྲ་བ་ན་བཤད་རྒྱུའི་རྡུལ་ཕྲན་ཆ་མེད་ཟེར་ཏེ། ཆ་མེད་ཀྱི་དུ་མ་ཡིན་དགོས་རེད་ཟེར་བ་རེད། ཆ་མེད་ཀྱི་དུ་མ་ཡིན་དགོས་རེད་ཟེར་བ་རེད། དེ་ཡང་རེད་ཡོད་མ་རེད། དེ་ཡང་རེད་མི་འདུག་ག་རེ་ཟེར་ན་ཁོ་ལ་ཡང་ཤར་ལ་ལྟ་བའི་ཆ་ནུབ་ལ་ལྟ་བའི་ཆ་ལ་སོགས་པ་ཨ་ནི་ཆ་དྲུག་ཙམ་ཅིག་འདུག་ཟེར་བ་རེད། དཔེར་ན་ཨ་ནི་ཁང་པ་ནང་བཞིན་རེད་ཟེར་བ་རེད་བ། བྱས་ཙང་ད་སེམས་ལས་ཁ་ཁ་ཡིན་པའི་ཅོག་ཙེ་དེ་གྲུབ་མི་འདུག་ཟེར་བ་རེད། དོན་མེད་དེ་ན་རྣམ་པའང་མེད་ཟེར་དུས་ད་དོན་མེད་ཟེར་ན་སེམས་ལས་ཁ་ཁ་ཡིན་པའི་ཅོག་ཙེ་ཅིག་མེད་པ་རྒྱུ་མཚན་དེ་འདྲ་ཡིན་ཙང་རྣམ་པའང་མེད་ཟེར་དུས་དེ་ནི་ཅོག་ཙེ་འཛིན་པའི་མིག་གི་སེམས་དེ་ཡང་སེམས་ལས་ཁ་ཁ་ཡིན་མཁན་སེམས་ལས་ཁ་ཁ་ཡིན་པའི་ཅོག་ཙེ་མཐོང་མཁན་གྱི་སེམས་ཅིག་ཡང་ཡོད་མ་རེད་ཟེར་བ་རེད། འདི་ཏོག་ཙམ་གོ་ཁག་གི་རེད་དེ། དེ་ཡིན་ནའི་ག་ལེ་ག་ལེ་རེད་འགྲོ་གི་རེད། ད་དེ་ཚིག་རྐང་གཉིས་པོ་དེ་རེད་བ། དེ་བར་མ་ད་དུང་གསལ་དུ་གསལ་དུ་གསལ་དུ་འགྲོ་གི་རེད་བ། དེ་རེད། ད་ཀུན་རྫོབ་འཇིག་རྟེན་གྲགས་པ་ལ། བརྟེན་ནས་ཚད་མའི་རྣམ་གཞག་འགལ་ཟེར་ན། ཀུན་རྫོབ་འཇིག་རྟེན་གྲགས་པ་ཟེར་ན། བརྟག་དཔྱད་རྩ་ནས་མ་བྱས་པར་ཨ་ནི་ཚད་མ། ད་བརྟག་དཔྱད་རྩ་ནས་འཇིག་རྟེན་གྲགས་པ་ལ་བརྟེན་ན་ཟེར། ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་ཟེར་དུས། དེ་ནི་ཀུན་རྫོབ་ཟེར་དུས་དེ་རེད། ག་སོ་རེད། ཚད་མ་དང་། ད་ནོར་འཁྲུལ་མེད་པའི་སེམས་དང་། ནོར་འཁྲུལ་ཡོད་མཁན་གྱི་སེམས་ཀྱི་རྣམ་གཞག་དེ་ནི་ཡུལ། དཔེར་ན་སྣང་ཡུལ་གཟུང་ཡུལ་ལ་སོགས་པའི་རྣམ་གཞག་དེ་མིན་གྱི་ད་ཅིག་སྒྲུབ་པ་དང་གཞན་སེལ་ལ་སོགས་པའི་རྣམ་གཞག་སྤྱི་དང་བྱེ་བྲག་ལ་སོགས་པའི་རྣམ་གཞག་དེ་ཚོ་ཟེར་བ་རེད། འཇིག་རྟེན་གྲགས་པ་ལ་བརྟེན་ན་ཟེར་དུས། དེ་ནི་བརྟག་དཔྱད་མ་བྱས་པར་བཞག་བཞག་པ་ཡིན་ན་སོགས། བརྟག་དཔྱད་རྩ་ནས་མ་བྱས་པའི་ཐོག་ནས་ཨ་ནི་དེ་འདྲའི་རྣམ་གཞག་བྱེད་པ་ཡིན་ན་ཟེར་བ་རེད། དེ་ནི་ཚད་མའི་རྣམ་གཞག་འགལ་ཟེར་ན། དེ་ནི་ཚད་མ་དང་ཚད་མིན། མངོན་སུམ་དང་རྗེས་དཔག་སྒྲུབ་པ་དང་གཞན་སེལ་དེ་ཚོ་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཡང་ན་དེ་འདྲས་བྱས་ནས། ཡང་ན་འདུག་སེ། ཀུན་རྫོབ་འཇིག་རྟེན་གྲགས་པ་ལ། བརྟེན་ནས་ཚད་མའི་རྣམ་གཞག་འགལ་ཟེར། ཀུན་རྫོབ་འཇིག་རྟེན་གྲགས་པ་ཟེར་སྡོམ་བྱས་ན་འགྲིག་ཟེར། ཀུན་རྫོབ་འཇིག་རྟེན་གྲགས་པ་དེ་ཨ་ནི་བརྟག་དཔྱད་རྩ་ནས་མ་བྱས་པའི་ཐོག་ནས་དེ་ནི་ཚད་མའི་གཞུང་དེ་ཚོ་གི་བརྗོད་བྱ་དེ་ཚོ་གཏན་འབེབས་བྱེད་ཀྱི་ཡིན་ན་ཟེར་བ་རེད། ཚད་མའི་རྣམ་གཞག་འགལ་ཟེར་ན། བརྟག་དཔྱད་རྩ་ནས་མ་བྱས་པར་ཚད་མའི་རྣམ་གཞག་དེ་འདྲ་བྱེད་ཐུབ་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་ནས་ད་དེའི་བར་མ་ལ་དེ་རེད། ག་སོ་རེད། དེ་ནས་ད་ཅོག་ཙེ་མཐོང་བའི་མིག་གི་སེམས་ལ། ཅོག་ཙེ་མཐོང་བའི་མིག་གི་སེམས་ལ་ཤར་བསྡད་པའི་ཅོག་ཙེའི་བཟོ་ལྟ་དེ་ད་སེམས་ཡིན་པར་སྒྲུབ་ཀྱི་ཡོད་རེད། དེ་ལ་སྦྱར་ཚུལ་འདྲ་པོ་དེ། སེམས་ཙམ་ལ་གཉིས་ཡོད་པའི་རྣམ་བདེན་རྣམ་རྫུན་གཉིས་ཡོད། ད་ལྟ་ང་ཚོ་རྣམ་བདེན་ལ་སྦྱར་མཁན་འགྲིག་ས་རེད། སེམས་ཙམ་རྣམ་བདེན་པ་སེམས་འདི་འདྲ་ཟེར་གྱི་འདུག་ཨ། ཅོག་ཙེ་མཐོང་བའི་མིག་གི་སེམས་ལ་ཤར་བའི་ཅོག་ཙེ་མཐོང་བའི་མིག་གི་ད་དཔེར་ན་ད་ལྟ་ཅོག་ཙེ་འཛིན་པའི་མིག་གི་ད་ལྟ་མིག་གིས་ཅོག་ཙེ་མཐོང་དུས་ག་ལ། དེ་ཡང་ན་འདི་འདྲ་བྱས། ཅོག་ཙེ་འཛིན་པའི་མིག་གི་སེམས་ལ་ཤར་བའི་ཡུལ་ཅོག་ཙེའི་རྣམ་པ་དེ་ཟེར་བ་རེད། དེ་ཟེར་དུས་ང་ཚོ་ཅོག་ཙེ་མཐོང་བའི་སྐབས་སུ་ལབ་པ་དང་གཅིག་པ་རེད། ད་དེ་དུས་ང་ཚོ་ནམ་རྒྱུན་ནས་བཤད་ན་ཅོག་ཙེ་མཐོང་མཁན་གཅིག་གཡས་ལ་བསྡད། ཅོག་ཙེ་དེ་གཡོན་ལ་བསྡད་དེ་ཡོད་རེད་བ། དེ་སོགས་རེ་བྱས་ནས་ད་མདོར་ན། ཅོག་ཙེ་མཐོང་བའི་མིག་གི་སེམས་ལ་ནི་ཤར་བའི་ཅོག་ཙེའི་བཟོ་ལྟ་དེ་ཟེར་བ་རེད། ད་དེ་ནི་སེམས་ཡིན་པར་སྒྲུབ་ཀྱི་ཡོད་རེད་བ། སེམས་ཡིན་པར་སྒྲུབ་ཀྱི་ཡོད་རེད། དེ་སེམས་ཡིན་པར་སྒྲུབ་བྱེད་ལ་ཨ་ནི་རྒྱུ་མཚན་གཉིས་བཤད་པ་རེད། གསལ་དང་ལྷན་ཅིག་དམིགས་པས་སྒྲུབ་ཟེར་ཏེ། དང་པོ་གསལ་ཟེར་ཏེ། ནམ་རྒྱུན་ནས་བཤད་པ་ཡིན་ན་ང་ཚོ་དཔེར་ན་དོན་སྣང་གི་དོན་གྱི་རྣམ་པ་ཆོས་ཅན། སེམས་ཡིན་ཏེ་གསལ་ཞིང་རིག་པ་ཡིན་པའི་ཕྱིར་ལབ་ཀྱི་འདུག་བ། ད་དེའི་ཚབ་ལ། ད་ད་ལྟའི་ཞུ་ཡས་དེ། ཅོག་ཙེ་མཐོང་བའི་མིག་གི་སེམས། ད་གསལ་དང་ཟེར་ཏེ་ཅོག་ཙེ་མཐོང་བའི་མིག་གི་སེམས་ལ་ཤར་བའི་ཡུལ་ཅོག་ཙེའི་རྣམ་པ་དེ། སེམས་རང་རེད་ཟེར་བ་རེད། ག་རེ་རེད་ཟེར་དུས་གང་ལ། ཅོག་ཙེ་མཐོང་བའི་སྐབས་སུ། མིག་གི་སེམས་ལ་ཤར་བའི་ཡུལ་ཅོག་ཙེའི་རྣམ་པ་དེ། གི་རང་བཞིན་འདྲ་བོ་དེ། བེམ་པོ་མ་ཡིན་པའི་དངོས་པོ་རེད་ཟེར་བ་རེད། བེམ་པོ་རྩ་ནས་མ་ཡིན་པའི་དངོས་པོ་རེད་ཟེར་བ་རེད། བྱས་ཙང་དེ་ནི་སེམས་རེད་ཟེར་བ་རེད། ཡང་ན་ལྷན་ཅིག་དམིགས་པས་གྲུབ་ཟེར། ལྷན་ཅིག་དམིགས་པ། ལྷན་ཅིག་དམིགས་པ་ཟེར་དུས་ལྷན་ཅིག་ཟེར་ན། ཡུལ་དང་དུས་ག་དུས་ཡིན་ན་ཡང་དེ་ནི་ད་དེ་མཉམ་དུ་ཞེས་པའི་དོན་དག་རེད་བ། ལྷན་ཅིག་ཟེར་ན་ཡུལ་དང་དུས་ག་དུས་ཡིན་ན་ཡང་མཉམ་དུ་ཟེར་བས། དམིགས་ཟེར་ན་དེ་ནི་མཐོང་བ། སོ་ད་ལྷན་ཅིག་དམིགས་པ་ཟེར་དུས་ཡུལ་དང་དུས་ག་དུས་ཡིན་ན་ཡང་མཉམ་དུ་མཐོང་བ་སོ། མཉམ་དུ་མཐོང་བ་ཡིན་ཙང་སོ། མཉམ་དུ་མཐོང་བ་ཡིན་ཙང་ཨ་ནི་ཅོག་ཙེ་མཐོང་བའི་མིག་གི་སེམས་དང་། ཅོག་ཙེ་མཐོང་བའི་མིག་གི་སེམས་ལ་ཤར་བའི་ཡུལ་གྱི་རྣམ་པ་གཉིས་པོ་དེ་ཨ་ནི་རྫས་ཁ་ཁ་མ། ཁོ་གཉིས་ཁ་ཁ་མ་རེད་ཟེར་སྒྲུབ་པ་རེད། ནམ་རྒྱུན་ནི་ང་ཚོ་འདི་ཤེས་ཀྱི་འདུག་སྔོར་སྣང་གི་དབང་ཤེས་དང་དེ་ལ་སྔོན་པོར་སྣང་བའི་རྣམ་པ་ཆོས་ཅན། རྫས་གཞན་དུ་མེད་དེ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར། དཔེར་ན་ཟླ་བ་གཉིས་སྣང་གི་དབང་ཤེས་ལ་སྣང་བའི་ཟླ་གཉིས་ཀྱི་རྣམ་པ་བཞིན་ཟེར་ལབ་ཀྱི་འདུག་བ། ད་དེ་འདྲའི་གོ་ཁག་པོ་ཆགས་འགྲོ་ས་རེད་བ། བྱས་ཙང་ང་ཚོ་ད་འདི་འདྲས་བཤད་ནས་ལྷན་ཅིག་དམིགས་པས་ཟེར། ལྷན་ཅིག་དམིགས་པས་ཟེར་ན་ད། ལྷན་ཅིག་ཡིན་རྒྱུ་ད་དམིགས་ཡུལ་དེ། ཅོག་ཙེ་མཐོང་བའི་སེམས་ལ་ཤར་བའི་ཡུལ་ཅོག་ཙེའི་རྣམ་པ་དེ་སེམས་ཡིན་པར་སྒྲུབ་ཀྱི་ཡོད་རེད། བྱས་ཙང་ད་འདི་དུ་ལྷན་ཅིག་དམིགས་པས་ཟེར་ན། ལྷན་ཅིག་དམིགས་པ་ཟེར་ན། ལྷན་ཅིག་ཟེར་ན་ཡུལ་དང་དུས་ག་དུས་ཡིན་ན་ཡང་མཉམ་དུ་ཞེས་པའི་དོན་དག་རེད། དམིགས་པ་ཟེར་ན་མཐོང་བ། ད་ལྷན་ཅིག་དམིགས་པ་སྡོམ་ཡོང་དུས། ཡུལ་དང་དུས་ག་དུས་ཡིན་ན་ཡང་མཉམ་དུ་མཐོང་བ་ཡིན་ཙང་ཟེར་བ་རེད། དེ་ནི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དང་། ཅོག་ཙེ་མཐོང་བའི་མིག་གི་སེམས་ལ་ཤར་བའི་ཡུལ་ཅོག་ཙེ་བཟོ་ལྟ་གཉིས་ཨ་ནི་རྫས་ཁ་ཁ་མ་རེད་ཟེར་བ་རེད། དཔེར་ན། ཟླ་བ་གཉིས་འཛིན་པའི་མིག་གི་སེམས་དང་། ཟླ་བ་གཉིས་འཛིན་པའི་མིག་གི་སེམས་ལ་ཤར་བའི་ཟླ་གཉིས་ཀྱི་བཟོ་ལྟ་དེ་རྫས་ཁ་ཁ་མ་རེད་བ་ཟེར་བ་རེད། དཔེ་དེ་ནང་བཞིན་རེད་ཟེར་བ་དེ་སྒྲུབ་པ་རེད། ད་འདི་ལ་ང་ཚོ་ནམ་རྒྱུན་བཤད་པ་ཡིན་ན་འདི་འདུག་བ། ག་སོ་རེད། ཕྱོགས་ཆོས་སྒྲུབ་པ། ཁྱབ་པ་སྒྲུབ་པ་ཟེར་གཉིས་ཡོང་གི་འདུག་བ། ད་དེ་ནས་ཕྱོགས་ཆོས་ཟེར་དེ་ཚབ་ལ་ང་ཚོ་འདི་བཤད་པ་རེད་ད། ད་འདི་ག་སོ་རེད། དེ་རུ་བ་ག་སོ་རེད། ཅོག་ཙེ་མཐོང་བའི་མིག་གི་སེམས་དང་། དེ་ལ་ཤར་བའི་ཡུལ་ཅོག་ཙེའི་བཟོ་ལྟ་གཉིས་ཀྱི་སྟེང་དུ། ག་དུས་ཡིན་ན་ཡང་མཉམ་དུ་མཐོང་བ་དེ་ཡོད་པ་དེ་ཉམས་མྱོང་གིས་ཧ་གོ་གི་རེད་ཟེར་བ། ཉམས་མྱོང་གིས་ཧ་གོ་གི་རེད། དེ་ལ་ཕྱོགས་ཆོས་ཟེར། ཕྱོགས་ཆོས་སྒྲུབ་པ་ཟེར་དོ། ཉམས་མྱོང་གིས་ཧ་གོ་གི་རེད་ཟེར་བ་རེད། ནམ་རྒྱུན་ཡིན་ན་རང་རིག་གི་སྟོབས་ཀྱིས་གྲུབ་ཟེར་བ། དེ་རེད། ད་དེ་ནས་ཁྱབ་པ་ཟེར་ཏེ། ནམ་རྒྱུན་ང་ཚོ་དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཟེར་ན། བྱས་ན་མི་རྟག་པས་ཁྱབ་ཟེར་བ་ནང་བཞིན། ཨ་ནི་ལྷན་ཅིག་དམིགས་ངེས་ཡིན་ན་རྫས་གཞན་མ་ཡིན་པས་ཁྱབ་ཟེར་བའི་ཁྱབ་པ་སྦྱོར་བ། ད་ལྟའི་སྐབས་སུ་འདི་རེད། ད་ཅོག་ཙེ་འཛིན་པའི་མིག་གི་སེམས། ད་དེ་བ་ག་སོ་རེད། ལྷན་ཅིག་དམིགས་ངེས་ཟེར། ཡུལ་དང་དུས་ག་དུས་ཡིན་ན་ཡང་ད་མཉམ་དུ་མཐོང་བ་ཡིན་ན་རྫས་ཁ་ཁ་མ་རེད་ཟེར་བ། རྫས་ཁ་ཁ་མ་ཡིན་པ་དེ་ཐག་ཆོད་པ་རེད་ཟེར་བ་རེད། འདི་ཨ་ནི་དཔེ་དེའི་སྟེང་དུ་སྒྲུབ་ཀྱི་རེད་ཟེར། དཔེ་དེ་ནི་ཟླ་བ་གཉིས་འཛིན་པའི་མིག་ཤེས་དང་། ཟླ་བ་གཉིས་འཛིན་པའི་མིག་ཤེས་ལ་ཤར་བའི་ཡུལ་ཟླ་བ་གཉིས་ཀྱི་རྣམ་པའི་སྟེང་དུ་ཏག་ཏག་ཁོ་རང་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་ད་ལྷན་ཅིག་དམིགས་ལ་གཞན་མི་སེམས་ཟེར། གཞན་ཚིག་དེ་དེ་རེད། ག་སོ་རེད། ད་དེ་འོ་ན་ད་ཁྱོད་རང་གིས་བཤད་རྒྱུའི་རྒྱུ་མཚན་གྱི་རོ་བ། ཁྱོད་རང་གིས་བཤད་རྒྱུ་མཚན། ཁྱོད་རང་གིས་བཤད་རྒྱུ་མཚན། ག་དུས་ཡུལ་དང་དུས་ག་དུས་ཡིན་ན་ཡང་མཉམ་དུ་མཐོང་བ་ཟེར་མཁན་གྱི་རྒྱུ་མཚན་དེ། དཔེའི་སྟེང་དུ་མ་གཏོགས་པའི་གཞན་ལ་རྩ་ནས་ཡོད་མ་རེད། དཔེའི་སྟེང་དུ་མ་གཏོགས་པའི་ཨ་ནི་དཔེ་མ་ཡིན་པ་ཅིག་སྟེང་དུ་འགྲོ་གི་མ་རེད་པས་ལབ་པ་ཡིན་ན། འོ་དཔེ་མ་ཡིན་པའི་སྟེང་དུ་རྩ་ནས་འགྲོ་གི་མ་རེད། དེ་ལྟར་གཞན་ལ་མཐའ་གཞན་བཀག་པའི་ཚེ་ཟེར། དེ་སྔོན་ལ་ཤེས་ནོ། གཞན་ལ་མཐའ་གཞན་བཀག་པའི་སྔོན་ལ་ཤེས་ནོ། གཞན་ལ་མཐའ་གཞན་བཀག་པ་ཟེར། འོ་ད་གཞན་ཟེར་ན་དཔེ་མ་ཡིན་པ་ཅིག་གི་སྟེང་དུ་ད་ང་ད་ལྟ་ངེད་ཀྱིས་བཤད་རྒྱུ་མཚན་དེ་འགྲོ་བ་ཨ་ནི། མཐའ་བཀག་བཞག་པ་ཡིན་ན། མཐའ་བཀག་བཞག་པ་ཡིན་ན་ཨ་ནི་དེ་དཔེ་མ་ཡིན་པའི་སྟེང་དུ་ཡོད་པ་དེ་ཁེགས་འགྲོ་གི་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས། ལྷན་ཅིག་དམིགས་ན་གཞན་མི་སྲིད་ཟེར། ད་ལྷན་ཅིག་དམིགས་པ་ལ་གཞན་མི་སྲིད་ཟེར་དུས། ལྷན་ཅིག་དམིགས་པ་ཟེར་ཡུལ་དང་དུས་ག་དུས་ཡིན་ན་ཡང་མཉམ་དུ་མཐོང་ན། ད་དེ་ནས་མཐོང་ས་དེ། རྫས་གཞན་མི་སྲིད་ཟེར། མཐོང་ས་དེ་རྫས་གཞན་རྫས་ཁ་ཁ་ཡོང་སྲིད་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ད་རྫས་གཞན་དེ་ལ་གཉིས་ཡོང་དགོས་རེད་བ། སྤྱིར་བཏང་ནས་རྫས་གཞན་ཡིན་པ་ལ། དུས་མི་མཉམ་པའི་རྫས་གཞན་ཅིག་དང་དུས་མཉམ་པའི་རྫས་གཞན་ཅིག་ཡོད་རེད། དེའི་ནང་ནས་དུས་མི་མཉམ་པའི་རྫས་གཞན་དེ་ལ་རྟགས། ང་ཚོ་ད་ལྟ་ངས་ཤེས་ཀྱི་རྟགས། ཡུལ་དང་དུས་ག་དུས་ཡིན་ན་མཉམ་དུ་མཐོང་བ་ཟེར་དེ་ཡོད་མ་རེད་ཟེར་བ་རེད། ད་དུས་མཉམ་པ་ལ་དེ་འདྲ་ཡོང་གི་རེད་བ། དུས་མཉམ་པ་ལ་རྫས་གཞན་ཡིན་ངེས་ཅིག་དུས་མཉམ་པ་ལ་ཡུལ་རུང་བ་ན་གནས་པའི་མཐོང་ཆོག་ཆོག་ཡོད་ས་ལ། མཐོང་ཆོག་ཆོག་ཡོད་ས་ལ་ཡོད་པའི་ཨ་ནི་རྫས་གཞན་དུས་མཉམ་གྱི་ཆོས་དེ་ཚོ་ལ་ཨ་ནི་ད་ལྟ་ང་ཚོས་བཤད་རྒྱུ་ག་དུས་ཡིན་ན་ཡང་ཨ་ནི་ག་དུས་ཡིན་ན་ཡང་མཉམ་དུ་མཐོང་བའི་ཁྱབ་པ་དེ་ཡོད་རེད་ཟེར་བ་རེད། དཔེར་ན། ཟླ་གཉིས་སྣང་ཞིང་སྔོ་འཛིན་ཡང་ཟེར། ཟླ་གཉིས་སྣང་ཞིང་སྔོ་འཛིན་ཡང་ཟེར། དཔེར་ན་ཟླ་བ་གཉིས་འཛིན་པའི་མིག་ཤེས་དང་། ཟླ་གཉིས་འཛིན་པའི་མིག་ཤེས་ལ་ཤར་བའི་ཡུལ། ཡུལ་སྔོན་པོའི་རྣམ་པ་དེ། ཡུལ་སྔོན་པོའི་རྣམ་པ་དེ་ད་ག་དུས་ཡིན་ན་ཡང་མཉམ་དུ་མཐོང་མཐོང་བ་རེད་དེ་བ་རེད། དཔེ་དེ་བཞིན་དུ་ཆོས་ཅན་སྔོ་འཛིན་ཡང་ཟེར། སྔོ་འཛིན་ཡང་ཟེར་ན་ད་ད་རིང་ང་ཚོ་ཅོག་ཙེ་ལ་སྦྱར་བ་ར། འདི་ག་ལ་སྔོན་པོ་ལ་སྦྱར་འདུག་སྔོན་པོ་འཛིན་པའི་མིག་ཤེས་དང་། སྔོན་པོ་འཛིན་པའི་མིག་ཤེས་ལ་ཤར་བའི་ཡུལ་སྔོན་པོའི་བཟོ་ལྟ་ནང་བཞིན་རེད་ཟེར་བ་རེད། ད་འདི་བྱས་ནས་ད་མདོར་ན་འདི་སྐབས་སུ་ལྷན་ཅིག་དམིགས་ངེས་ཟེར། ད་དེ་སྔོ་འཛིན་ཡང་ཟེར་དུས་སྔོ་འཛིན་ཟེར་ན་སྔོན་པོ་འཛིན་པའི་མིག་ཤེས་རེད་བ། སྔོ་འཛིན་ཡང་ཟེར་དུས་ད་ཆོས་ཅན་རེད། ཆོས་ཅན་ལ་བཞག་ད་ནམ་རྒྱུན་ང་ཚོ་ཆོས་ཅན་ཟེར་དུས་ལྷན་ཅིག་དམིགས་ངེས་ཀྱི་རྟགས་ག་འདྲ་བཀོད་དགོས་རེད་ཟེར་ན། སྔོན་པོ་འཛིན་པའི་མིག་ཤེས་དང་། ཨ་ནི་ཡུལ་སྔོན་པོའི་རྣམ་པ་གཉིས་ཆོས་ཅན། རྫས་གཞན་མ་ཡིན་ཏེ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར། དཔེར་ན། ཟླ་གཉིས་འཛིན་པའི་མིག་ཤེས་དང་། ཟླ་གཉིས་ཀྱི་རྣམ་པ་བཞིན་ནོ་ཟེར་ལབ་ཀྱི་འདུག་ཨ། དེ་རེད། ད་བྱས་ཙང་དེ་རེད། འདི་དེ་རེད་བར་བ། དཔེར་ན། སྔོན་པོ་འཛིན་པའི་མིག་ཤེས་དང་ཡུལ་སྔོན་པོའི་རྣམ་པ་ཆོས་ཅན་ཟེར་ན་ལབ་དགོས་རེད། དེ་ནས། སྔོན་པོ་འཛིན་པའི་མིག་གི་སེམས་དང་། སྔོན་པོ་འཛིན་མིག་གི་སེམས་ལ་ཤར་བའི་ཡུལ་སྔོན་པོའི་བཟོ་ལྟ་གཉིས་ཟེར་བ་རེད། འདི་རྩོད་པ་རྒྱབ་སའི་གཞི་ལ་བཞག་པ་རེད། ཆོས་ཅན་ཟེར་དོ། ད་དེའི་སྟེང་དུ་རྩོད་པ་རྒྱག་གི་ཡོད་རེད་བ། རྩོད་པ་ད་འདི་རུ། སྔོན་པོ་འཛིན་པའི་མིག་ཤེས་དང་། ཡུལ་སྔོན་པོའི་རྣམ་པ་གཉིས་ཆོས་ཅན་ཟེར་དུས་ཆོས་ཅན་དེ་རྩོད་པ་རྒྱབ་སའི་གཞི་དེ་ལ་ཟེར་གྱི་རེད། རྩོད་གཞི། རྩོད་པ་རྒྱབ་སའི་གཞི་དེ་ལ། ད་དེ་གཉིས་རྩོད་པ་རྒྱབ་སའི་གཞི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དཔེར་ན་སྔོན་པོ་འཛིན་པའི་མིག་གི་སེམས་དང་། སྔོན་པོ་འཛིན་མིག་གི་སེམས་ལ་ཤར་བའི་ཡུལ་སྔོན་པོའི་རྣམ་པ་གཉིས། ཡུལ་སྔོན་པོའི་བཟོ་ལྟ་གཉིས་ཟེར་བ་རེད། ད་ང་ཚོ་རྩོད་པ་རྒྱབ་པའི་གཞི་རེད་ཟེར་བ་རེད། ང་གཉིས། དེ་རྩོད་པ་རྒྱབ་ས་དེ་སུ་ལ་རྒྱག་དགོས་རེད་ཟེར་ན། བྱེ་བྲག་སྨྲ་བ་ལ་རྒྱབ་ཀྱི་ཡོད་རེད། བྱེ་བྲག་སྨྲ་བ་མན་ཆད་ལ་རྒྱབ་ཀྱི་ཡོད་རེད། ད་རྩོད་པ་རྒྱབ་མཁན་དེ་ཨ་ནི་ད་ལྟ་སྐབས་ཐོག་ལ་སེམས་ཙམ་པའི་རྩོད་པ་རྒྱག་གི་རེད་བ། མ་གཞི་ནས་ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་ཨ་ནི་མདོ་སྡེ་པས་བཀོད་ཀྱི་ཡོད་རེད། བཀོད་ཀྱི་ཡོད་རེད་བ། སེམས་ཙམ་པས་བཀོད་ཀྱི་ཡོད་རེད། ད་དེ་ནི་ཏོག་ཙམ་མ་གཏོགས་ཞེ་སྡང་གཅིག་པ་འདྲ་བོ་རེད། གང་ལྟར་དེ་རེད་བ། ཨ་ནི་རྩོད་པ་རྒྱབ་ས་དེ་ད་རྩོད་པ་རྒྱབ་ས་བྱེ་བྲག་སྨྲ་བ་ཅིག་དང་རྩོད་པ་རྒྱབ་མཁན་སེམས་ཙམ་རྣམ་བདེན་པ་གཉིས་ཀྱི་བར་ལ་རྩོད་པ་རེད་བ། རྩོད་པ་ཐུག་ས་དེ་དེའི་སྟེང་དུ་ཐུག་གི་ཡོད་རེད། ད་ལྟ་ཅོག་ཙེ་ཚོའི་མིག་གི་སེམས་ལ་ཤར་བའི་ཡུལ་ཅོག་ཙེའི་བཟོ་ལྟ་དེ་སྟེང་དུ་རྩོད་པ་ཐུག་གི་ཡོད་རེད། གཙོ་བོ་དེ། གཙོ་བོ་ཐུག་ས་འདི་རེད། ད་ག་རེ་ཟེར་ན། བྱེ་བྲག་སྨྲ་བས་ཟེར་ན། ཅོག་ཙེ་འཛིན་པའི་མིག་གི་སེམས་ལ་ཤར་བའི་ཡུལ་ཅོག་ཙེ་རྣམ་པ་བཟོ་ལྟ་དེ་སེམས་མ་རེད་ཟེར་བ་རེད། ད་སེམས་ཙམ་པས་ཟེར་དུས། དེ་ནས་ཅོག་ཙེ་འཛིན་མིག་གི་སེམས་ལ་ཤར་བའི་ཡུལ་གྱི་ཅོག་ཙེའི་བཟོ་ལྟ་དེ་སེམས་རེད་ཟེར་བ་རེད། དེ་མཐུན་གྱི་ཡོད་མ་རེད། ད་རྩོད་པ་ཐུག་སོང་བ་རེད། བྱས་ཙང་རྩོད་པ་རྒྱབ་མཁན་མི་གཉིས་ཡོང་གི་འདུག་ཨ། གཡས་ལ་སེམས་ཙམ་པ། གཡོན་ལ་ད་བྱེ་བྲག་སྨྲ་བ་དེ། རྩོད་པ་རྒྱབ་པའི་གཞི་དེ། རྩོད་པ་རྒྱབ་སའི་ཆོས་ཅན་དེ་ད། སྔོན་པོ་འཛིན་པའི་མིག་གི་སེམས་དང་། སྔོན་པོ་འཛིན་པའི་མིག་གི་སེམས་ལ་ཤར་བའི་བཟོ་ལྟ་དེ་ད་དེ་རེད། ད་དེ་ནི། རྩོད་གཞི་དེ་རུ་རྩོད་པ་ག་རེ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བས་ཟེར་ན་རྦད་ཁ་ཁ་རེད་ཟེར་བ་རེད། ཁོ་གཉིས་ཁ་ཁ་རེད་ཟེར་བ་རེད། ཨ་ནི། སེམས་ཙམ་པས་ཟེར་དུས་ཁ་ཁ་མ་རེད་ཟེར་བ་རེད། ད་འོ་ན་བྱེ་བྲག་སྨྲ་བས་ལབ་དུས་རྒྱུ་མཚན་ཁྱེར་ཤོག་ཟེར་ལབ་རེད། རྒྱུ་མཚན་ཁྱེར་ཤོག་ཟེར་དུས། འོ་ད། ལྷན་ཅིག་དམིགས་ངེས་ཟེར་དུས་ག་དུས་ཡིན་ན་ཡང་མཉམ་དུ་མཐོང་བ་རེད་ཟེར་བ་རེད། འོ་ད་ཁོ་གཉིས་ཁ་ཁ་རྩ་ནས་མ་རེད། ག་དུས་ཡིན་ན་ཡང་ཡུལ་ལ་བསམ་བློ་བཏང་ན་རེད། དུས་ལ་བསམ་བློ་བཏང་ན་ག་དུས་ཡིན་ན་ཡང་མཉམ་དུ་མཐོང་བ་རེད་ཟེར་བ་རེད། དཔེར་ན་ཆ་བཞག་པ་ཡིན་ན། ཟླ་བ་གཉིས་འཛིན་པའི་མིག་ཤེས་དང་དེ་ལ་ཤར་བའི་ཡུལ་ཟླ་གཉིས་ཀྱི་བཟོ་ལྟ་དེ་ག་དུས་ཡིན་ན་ཡང་ཡུལ་ག་དུས་བསམ་ན་ཡང་མཉམ་དུ་ཡོད་ཡོད་པ་རེད་དེ་ཡོད་རེད། དེ་ཡིན་དུས་ཁོ་གཉིས་ཁ་ཁ་མ་ཡིན་པ་དེ་ཁྱོད་རང་ཁས་ལེན་གྱི་མེད་པས་ཟེར་བ་རེད། དེ་འདི་ཁས་ལེན་གྱི་ཡོད་རེད་བ། དཔེར་ན་ཁྱོད་རང་གིས་སེམས་ཙམ་པས་ལབ་པ་རེད། དཔེར་ན་ཁྱོད་རང་གིས་ལབ་ཀྱི་ཡོད་པ་ཟེར་བ་རེད། ཟླ་བ་གཉིས་འཛིན་པའི་མིག་ཤེས་དང་། དེ་ལ་ཤར་བའི་ཡུལ་ཟླ་བ་གཉིས་ཀྱི་བཟོ་ལྟ་དེ་ཁྱོད་རང་གིས་ཁ་ཁ་མ་རེད་ལབ་ཀྱི་ཡོད་པ་ཟེར་བ་རེད། འོ་དཔེ་དེ་ནང་བཞིན་ད་ལྟ་སྔོན་པོ་འཛིན་པའི་མིག་གི་སེམས་དང་དེ་ལ་ཤར་བའི་ཡུལ་སྔོན་པོའི་བཟོ་ལྟ་གཉིས་པོ་དེ་ཁ་ཁ་མ་རེད་ཟེར་དེ་སྒྲུབ་ཀྱི་ཡོད་རེད་བ། དེ་ལ་ལྷན་ཅིག་དམིགས་ངེས་ཟེར་གྱི་རེད། རེད། དེ་ནི་གསལ་དང་ཟེར་ནམ་རྒྱུན་ནས་བཤད་པ་རེད། དཔེར་ན། ཅོག་ཙེ་འཛིན་མིག་གི་སེམས་ལ་ཤར་བའི་ཡུལ་ཅོག་ཙེའི་བཟོ་ལྟ་དེ་ཟེར་བ་རེད། ད་ད་ལྟ་དེ་ཡུལ་ཅོག་ཙེའི་བཟོ་ལྟ་དེ་བྱེ་བྲག་སྨྲ་བའི་སེམས་ཙམ་ན་མ་རེད་ཟེར་བ་རེད། དེ་ནི་སེམས་ཙམ་པའི་སེམས་རེད་ཟེར་བ་རེད། དེ་ནི་སེམས་མེད་པའི་རྒྱུ་མཚན་དེ་ལ་གསལ་དང་ཟེར་དུས། ད་ངོ་མ་ད་ལྟ་དེ་ཅོག་ཙེ་འཛིན་པའི་མིག་གི་སེམས་ལ་ཤར་བསྡད་པའི་ཡུལ་ཅོག་ཙེའི་བཟོ་ལྟ་དེ་གི་རང་བཞིན་ངོ་མ་ལ་བསམ་བློ་བཏང་པ་ཡིན་ན། བེམ་པོ་རྩ་ནས་མ་ཡིན་མཁན་གྱི་དེ་ནི་དངོས་པོ་རེད་དེ་ཡོད་རེད། བེམ་པོ་རྩ་ནས་མ་ཡིན་མཁན་གྱི་འདུ་བྱེད་རེད་དེ་ཡོད་རེད། བེམ་པོ་རྩ་ནས་མ་ཡིན་པའི་རྒྱུ་རྐྱེན་ལས་གྲུབ་བྱས་པ་ཅིག་རེད་དེ་ཡོད་རེད། བེམ་པོ་རྩ་ནས་མེད་པའི་བེམ་པོ་རྩ་ནས་མ་ཡིན་མཁན་རྒྱུ་རྐྱེན་ལས་གྲུབ་བསྡད་པ་ཅིག་རེད། བྱས་ཙང་ཨ་ནི་དེ་ནི་སེམས་རེད་ཟེར་བ་རེད། དཔེར་ན། དེ་རེད་བ། དོན་དུ་སྣང་བ་ཆོས་ཅན། སེམས་ཡིན་ཏེ། གསལ་ཞིང་རིག་པ་ཡིན་པའི་ཕྱིར་ལབ་ཀྱི་འདུག་བ། དོན་དུ་སྣང་བ་ཆོས་ཅན་ཟེར་དུས། དོན་དུ་སྣང་བ་དེ་འདི་རེད། ད་དོན་དུ་སྣང་བ་ཆོས་ཅན། སེམས་ཡིན་ཏེ། གསལ་ཞིང་རིག་པ་ཡིན་པའི་ཕྱིར་ལབ་ཀྱི་འདུག་བ། བྱས་ཙང་དོན་དུ་སྣང་བ་ཟེར་ན་དེ་རེད། ཅོག་ཙེ་འཛིན་པའི་མིག་གི་སེམས་ལ་ཤར་བསྡད་པའི་ཡུལ་ཅོག་ཙེའི་བཟོ་ལྟ་དེ་ལ། དེ་ནི་དོན་གྱི་རྣམ་པ་ཟེར་རེད། ད་ཆོས་ཅན་དེ་རེད་བ། རྩོད་པ་རྒྱབ་པའི་གཞི་དེ། འདི་སེམས་ཙམ་པའི་གི་སེམས་རེད་ལབ་དགོས་རེད། བྱེ་བྲག་སྨྲ་བའི་སེམས་ཙམ་ནི་མ་རེད་ལབ་དགོས་རེད། དེ་ནི་དེ་ལ་སེམས་ཙམ་པའི་རྒྱུ་མཚན་བཀོད་པ་རེད། སེམས་ཡིན་པའི་རྒྱུ་མཚན་དེ། གསལ་ཞིང་རིག་པ་བཀོད་པ་རེད། གསལ་ཞིང་རིག་པ་ཟེར་ན་འདི་ཟེར་དགོས་རེད། རང་གི་རང་བཞིན་འདྲ་པོ་དེ། རང་གི་ངོ་བོ་འདྲ་པོ་དེ། རང་གི་གནས་ཚུལ་དེ། ཁོ་རང་ད་དཔེར་ན་དོན་དུ་སྣང་བའི་རྣམ་པ་ཟེར་བ་རེད་བ། ཡུལ་ཅོག་ཙེའི་བཟོ་ལྟ་ཁོ་རང་གི་གནས་ཚུལ་ངོ་མ་འདྲ་པོ་དེ་ཡིན་ན། བེམ་པོ་ལས་བེམ་པོ་མ་ཡིན་པའི་བེམ་པོ་རྩ་ནས་མ་ཡིན་མཁན་གྱི་ཨ་ནི་དེ་རེད་ཟེར་བ་རེད། བེམ་པོ་རྩ་ནས་མ་ཡིན་པའི་ཨ་ནི་དེ་རེད་ཟེར་བ་རེད། ག་སོ་རེད། ཨ་ནི་རྒྱུ་རྐྱེན་ལས་གྲུབ་པའི་རྒྱུ་རྐྱེན་ལས་གྲུབ་བྱས་པ་ཅིག་རེད་ཟེར་བ་རེད། འོ་དེའི་ཐོག་ནས་གྲུབ་པ་རེད།